ད་དེ་ཏན་ཏན་ཡོང་ཐུབ་ཡ་རེད་ཤག་དཔེར་ན་རྒྱ་ནག་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ནང་པའི་ལུང་པ་རེད་འདུག་ག་སྔ་མོ་ང་རྒྱ་ནག་ལ་ཡ་སྤྱི་ལོ་1954་སྟོན་ཁ་དེ་ང་རྒྱ་ནག་པེ་ཅིན་ལ་མར་ཕྱིན་པ་རེད། དེ་ནས་ཟླ་བ་དགུ་རུ་རྒྱ་ནག་དེ་སྐམ་འདི་ག་སོ་མེས་རྒྱལ་ནང་ཁུལ་རང་འདུག་ས་ལྟ་སྐོར་བྱས་ཏེ་འདུག་བསྡད་པ་རེད། དེ་དུས་ནི་ནང་པའི་ལྷ་ཁང་མང་པོ་ཞིག་མཐོང་ཡ་འདུག་ག་ཨ་ནི་མའོ་ཙེ་ཏུང་དང་ཅང་ཀེ་ཤག་གཉིས་ཆར་ལོ་ཁྱིམ་ཚང་ནང་པ་རེད་འདུག་ག་མའོ་ཙེ་ཏུང་ད་ང་མི་གི་པེ་ཅིན་ལ་ཡོད་དུས་མའོ་ཙེ་ཏུང་ང་གཉིས་ཚར་མང་པོ་ད་མཇལ་ཡོད་རེད། ཨ་ནི་སྐབས་རེ་ཡང་མའོ་ཙེ་ཏུང་གིས་ནང་ཆོས་ལ་བསྟོད་ར་བཏང་གི་རེད། སངས་རྒྱས་བཅོམ་ལྡན་འདས་པའི་གསར་བརྗེ་པ་རེད། སངས་རྒྱས་བཅོམ་ལྡན་འདས་བྱུང་བའི་ཁ་ཐུག་ལ་ཡ་རྒྱ་གར་ལ་པའི་དེ་ག་ཚོད་རིགས་རུས་ཀྱི་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨ་ནི་རིགས་དམན་ཚོའི་ཕྱོགས་ལ་ཡ་ལངས་ནས་ཨ་ནི་རྦད་དེ་ངོ་རྒོལ་བྱས་པ་རེད། བཅོམ་ལྡན་འདས་ཀྱིས་རིགས་རུས་དབྱེ་བ་ཕྱེ་ཡ་དེ་ཕར་བསྒྱུར་བཅོས་གཏོང་ཡག་གི་ལས་འགུལ་གནང་བ་རེད། ཁོང་གསར་བརྗེ་པ་རེད་ཟེར་ནས་མའོ་ཙེ་ཏུང་དེ་འདྲས་ངང་གསུངས་མྱོང་། ཡང་ཉི་མ་གཅིག་ཡང་མའོ་ཙེ་ཏུང་གིས་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་མྱོང་། ད་བྱས་ནས་བྱས་ཙང་དེ་དུས་མའོ་ཙེ་ཏུང་གིས་ཨ་ནི་ཁྱོད་རང་གི་བསམ་བློ་དེ་ང་ཡ་ཁྱོད་རང་གི་བསམ་བློ་དེ་པའི་ཚན་རིག་གི་བསམ་བློ་ཞིབ་ཞིག་འདུག་ཚན་རིག་པའི་ཀླད་པ་རེད་ཤག་ད་འདི་ཁོང་གིས་ང་ཡ་གསུངས་བྱས་འདི་གསུངས་ཚར་རེད་ཞུ་གི་དེ་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་གསུངས་སོང་། ད་མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན། ད་ནང་ཆོས་འདི་ཚན་རིག་གི་ཐོག་ནས་རྒྱབ་སྐྱོར་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ད་མའོ་ཙེ་ཏུང་གིས་ག་རེ་གསུང་སྲོལ་ཡོད་ན་བསམ་ང་ཅི་འདྲ་དྲན་ཡོང་གི་འཛོམས་འཛོམས་ལ་ཡ། ཡ་མའོ་ཙེ་ཏུང་ཀླད་པ་ཡོད་ད། ཀླད་པ་ཡོད་རེད། བྱས་ཙང་ཀ་ཁོ་རང་དངོས་ཐོག་བདེན་འཚོལ་བྱེད་འདུག་གཟིགས་པ་ཡིན་ན་ནང་ཆོས་ཟེར་ཡ་དེ་སྐྱབས་སུ་མཆི་ཟེར་ཡ་དེ་མིན་པ་བྱས། ནང་ཆོས་ཟེར་ཡ་དེ་ཨོ། ཐེ་ཚོམ་དགོས་རེད་པ། ཐེ་ཚོམ་གྱི་ཐོག་ནས་ཨ་ནི་དཔྱད་པ་བྱས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ངའི་ཆོས་འདི་དད་པ་བྱས་ནས། བཅོམ་ལྡན་འདས་རང་ལ་དད་པ་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ཡི་རྗེས་སུ་བསླབ་དགོས་མ་རེད། ཨ་ནི་ངའི་ཆོས་འདི་ཁྱེད་རང་ཚོས་རྒྱུ་མཚན་ཡོད་མེད་རྩད་གཅོད་བྱས། ཨ་ནི་རྒྱུ་མཚན་ཡོད་མེད་རྩད་གཅོད་བྱས་པའི་མཇུག་དེ་ཨ་ནི་བརྟག་དཔྱད་བྱས་ཚོད་ལྟ་བྱས་བྱས། ཨ་ནི་ཕན་ཐོགས་འདུག་ན་ཨ་ནི་ཁས་ལེན་གྱིས། དེ་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་ཡོད་རེད་དེ། འདི་འདྲའི་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་མ་གཏོགས་སུ་གཅིག་མེད་པ། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་ཙམ་རིགས་པ་རང་ལ་ཡང་བརྟེན་པ་མ་གཏོགས་ཡིད་ཆེས་ལ་གཏིང་མི་འདུག་བ། ས་དེ་འདྲ་ཡིན་དུས་མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན་ཕལ་ཆེར་མའོ་ཙེ་ཏུང་གིས་ཨོ་ད་ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཆོས་ལུགས་གཞན་དག་དུག་རེད། ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཕལ་ཆེར་ཕལ་ཆེར་མའོ་ཙེ་ཏུང་གིས་གསུང་ཡག་གི་ཉེན་ཁ་ཡོད་རེད། བྱས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཅིག་ད་རིག་གནས་གསར་བརྗེ་ཆེན་པོ་དེ་ཚོའི་ཁ་ཐུག་ལ་རྙིང་བཞི་རྩ་གཏོར་བྱས་ནས་ད་གང་ལྟར་ཅིག་གནའ་རབས་ནས་མར་ཡོད་བསྡད་པའི་དཔེར་ན་ཁུང་ཧྥུ་སིའི་ལྟ་གྲུབ་དང་ཨ་ནི་ད་ནང་ཆོས་དེ་ཚོ་ཚང་མ་ལོག་ད་གང་ལྟར་མེད་པ་ཞིག་བཟོས་པ་རེད་པ། ད་ཡིན་ནའི་དེ་མིའི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་ཅིག་སྤྱི་སེམས་ཡོད་པ་ཡོང་གི་མི་འདུག་བ། དཔེར་ན་ང་ཆ་བཞག་ན་སྤྱི་ཚོགས་རིང་ལུགས་ལ་ང་དགའ་པོ་ཞེ་དྲག་ཡོད། སྤྱི་ཚོགས་རིང་ལུགས་ལྷག་པ་མར་ཁེ་སི་ཀྲུའི་ལབ་པ་ཡིན་ན། མར་ཁེ་སི་ལབ་པ་ཡིན་ན། ང་དེ་མོས་མཐུན་ཡོད། ག་རེ་ཟེར་ན། ཀརལ་མར་ཁེ་སི་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་དངུལ་བཟོས་པ་གཅིག་པོ་མ་ཡིན་པ། དངུལ་དེ་སྤྱི་ལ་ཕར་ཨ་ནི་སྙོམས་པ་ཅིག་དགོས་རེད་ཟེར་ནས་བཤད་བསྡད་ཡ་དེ་ང་དངོས་གནས་དྲང་གནས་ཡག་པོ་རེད་བསམ་གི། ཨ་ནི་ཙེ་ཝེན་ཀྲུའི། ཨ་ནི་གང་ལྟར་ཚུར་ཤོག་དེ་མ་རྩའི་རིང་ལུགས་ལབ་པ་ཡིན་ན་དངུལ་ག་འདྲ་བཟོ་ཡ་དེ་ག་འདྲ་བཟོ་དགོས་ཡིན་པ་ད་ག་རྐྱང་རྐྱང་རེད་མ་གཏོགས་དངུལ་དེ་ཅིག་ཕྱོགས་བགོས་བྱེད་སྟངས་དེ་སྐད་ཆ་ཡོད་མ་རེད་པ་ད། རྩ་བ་ད་མི་མ་རྩའི་རིང་ལུགས་རྒྱལ་ཁབ་ཚོ་དམངས་གཙོ་རེད། ཁྲིམས་ཀྱི་དབང་སྒྱུར་ཡོང་གི་ཡོད་རེད། ཨ་ནི་གསར་འགྱུར་རང་དབང་ཡོད་རེད། དེའི་དེ་གི་ཅིག་བོད་ཀྱི་སྟངས་འཛིན་ཅིག་ཐུབ་ཀྱི་ཡོད་རེད། ཅིག་ཕར་ཆ་སྙོམས་རེ་བྱེད་ཐུབ་ཀྱི་ཡོད་རེད། རེད་མ་གཏོགས་གཞན་མ་རྩའི་རིང་ལུགས་གཅིག་པོ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དངུལ་བཟོ་ཡག་གི་ཁེ་བཟང་བཟོ་ཡག་རྐྱང་རྐྱང་ཞིག་འདུག་ག་སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་འདི་སྤྱི་ལ་ཕན་པ་ཅིག་བསམ་བཏང་འདུག་ག་ས་དེ་འདྲ་ཡིན་དུས་རྩ་བ་མེད་ད། སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་སྤྱི་ཚོགས་རིང་ལུགས་ཡོང་བ་ལ་སེམས་ཀྱི་ནང་ནས་སྤྱི་སེམས་དགོས་རེད་པ། ལམ་ལུགས་ག་ཚད་བཟང་པོ་ཡོད་པ་ཡིན་ནའི་ལམ་ལུགས་དེ་ལག་ལེན་བཀལ་མཁན་དེ་སེམས་དེ་རང་གཅེས་འཛིན། ང་སྐྱིད་པ་ཅིག་དང་ང་བདེ་བ་ཅིག་གཞན་གྱི་དོན་དག་ལ་བསམ་བློ་མ་བཏང་ཆགས་པ་ཡིན་ན་ག་གེ་ཕན་ཐོགས་མི་འདུག་བ། ཆོས་ཆ་བཞག་ནས་ཆོས་ཚང་མ་ལོག་གི་མི་ལ་ཕན་ཐོགས་བྱ་ཅིག་ཆེད་དུ་རེད་དེ། ཨེ་ནི། ད་ཆོས་ལུགས་ཀྱི་ཐོག་ནས་མི་གསོད་རེས་བཏང་འདུག་བ། ས་ད་དེ་ཆོས་ཀྱི་བསླབ་བྱ་དེ་སེམས་ཀྱི་ནང་ལོགས་ལ་ཡ་སེམས་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ་ཟེར་མཁན་ཁོ་མེད་པ་བྱས། ཆོས་ལབ་དུས་ངའི་ཆོས་བྱས་ནས་ཅིག་ཕ་གི་སོ་སོ་ཕ་གི་བདག་འཛིན་སྐྱེ་ཡག་ཅིག་དང་། དེ་དང་འབྲེལ་ནས་ང་ཅིག་ངའི་ཆོས་དེ་ཡག་ཤོས་ཡིན། ང་ཡག་ཤོས་ཡིན་ཟེར་ལབ་ནས་དེ་འདྲས་ཀྱི་ཨ་ནི་ལྟ་བ་མཆོག་འཛིན་དེ་འདྲས་ཀྱི་ཐོག་ནས་རྙོག་དྲ་ཡོང་འདུག་བ། སེམས་མ་དུལ་ན་ཆོས་ཀྱི་རྙོག་དྲ་བཟོ་གི་འདུག་བ། འོ་ད་ལམ་ལུགས་ག་རེ་ཡིན་ནའི་ལམ་ལུགས་འདི་ལག་ལེན་སྐྱེལ་མཁན་གྱི་མི་དེ་གི་སེམས་ནང་ལོགས་ལ་ཡ་ཡ་རབས་སྤྱོད་བཟང་ཟེར་ཡག་གི་ལྟ་གྲུབ་དེ་དངོས་གནས་སོ་སོ་སོ་ཡིད་ཆེས་ཡོད་པ་ཞིག་མེད་ན། འོ་ད་ལམ་ལུགས་ག་རེ་ཡིན་ནའི་ཡོང་ཡ་མི་འདུག་བ། ད་དེ་རིང་ཁ་སང་རྒྱ་ནག་ཆ་བཞག་ན་དངོས་གནས་ཡིན་ན་སྤྱི་ཚོགས་རིང་ལུགས་རེད། ད་གལ་མི་འདུག་ག་ད་ངས་ངོ་ཤེས་པ་ཞིག་ཡོད། ད་དེ་འཛམ་བུ་གླིང་གི་ད་ཞི་བདེའི་གཟེངས་རྟགས་བཞེས་མཁན་དཔེ་སྙན་གྲགས་ཡོད་ཅིག་རེད། ཨོ་ཁོང་གིས་ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། སྔ་མོ་ང་ཚོ་བཀའ་མོལ་འདྲ་ཡོང་པའི་ཁ་ཐུག་ལ་ཁོང་རྒྱ་ནག་ལ་ཞེ་དྲག་དེ་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཞེ་དྲག་རྒྱབ་སྐྱོར་ཡོད་རེད། ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། ད་ལོ་ཁ་ཤས་ཤིག་གོང་ང་ཁོང་ཅིག་མཇལ་སོང་། ད་དེང་སང་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨ་ནི་ད་སྤྱི་ཚོགས་རིང་ལུགས་རེད་མ་རེད་བྱས་པ་ནི་མ་རེད་ས། དེ་ཨ་ནི་མ་རྩའི་རིང་ལུགས་པ་རེད། མ་རྩའི་རིང་ལུགས་པ། ཨ་ནི་གཅིག་སྡུད་རིང་ལུགས་པ་རེད། ཁོང་གི་རྣམ་འགྱུར་ཞིག་ད་དཔེ་ཤ་སྡུག་ས་དེ་གི། བྱས་ཙང་ག་ད་ལྟ་འདིའི་ཆ་བཞག་ན། ལུགས་སྲོལ་ངོས་ནས་ཡག་པོ་ཡོད་རེད། སྤྱི་ཚོགས་རིང་ལུགས་བཤད་པ་ཡིན་ན། ང་ཡང་མར་ཁེ་སི་ཀྲུའུ་ཡི་ལ་ང་དགའ་པོ་ཡོད། ལེ་ནིན་ཀྲུའུ་ཡི་ལ་ང་དགའ་པོ་མེད། ལེ་ནིན་གྱི་ཡང་དཔེ་དབང་ཤུགས་ཞེ་པོ་བེད་སྤྱོད་བྱེད་ཀྱི་འདུག་ག་ཨ་ནི་མའོ་ཙེ་ཏུང་སི་ཤང་ཟེར་ལབ་པ་ཡིན་ན། དངོས་གནས་ཅིག་མའོ་ཙེ་ཏུང་སྔ་མ་ཡག་ངན་ལ་ཡོད་པའི་ཁ་ཐུག་དང་ཅིག་འགོ་སྟོད་དུ་བ་དཔེར་ན་ང་མའོ་ཙེ་ཏུང་དེ་མཇལ་བའི་ཁ་ཐུག་ཆ་བཞག་ན་ཨོ་ཕལ་ཆེར་ཡག་པོ་རེད་ད། ད་ག་ནང་བཞིན་གྱི་དེ་དུས་ཀྱི་གུང་ཁྲན་ཏང་གི་འགོ་ཁྲིད་མཁན་དེ་ཚོའི་གྲས་ད་ཕང་ཏེ་ཧུའེ་བཟོ་འདྲ། ཅིག་ད་ག་ནང་བཞིན་ལིའུ་ཧྲའོ་ཅི་བཟོ་འདྲ་དེ་ཚོའི་གྲས་དེ་དངོས་གནས་དྲང་གནས་མི་མང་གི་དོན་དག་ལ་བསམ་བློ་བཏང་མཁན། དེའི་ངལ་རྩོལ་མི་མང་། དེ་འབྱོར་མེད་གྲལ་རིམ་གྱི་དོན་དག་ལ་དངོས་གནས་དྲང་གནས་བསམ་བློ་གཏོང་མཁན་ཅིག་དེ་དུས་ང་པེ་ཅིང་ལ་ཡོད་དུས་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་བྱས་པ་ཡིན། ང་དཔེ་ཡིད་ཞེ་དྲག་འཕྲོག་པོ་བྱུང་། དེ་དུས་ཨ་ད་ལིའུ་ཀེ་ཕིང་ཡོད་རེད། ལིའུ་ཀེ་ཕིང་གིས་སྔོན་ལ་ཏང་ལ་འཛུལ་ཡག་བྲེལ་བ་མ་བྱེད་ཟེར། ཁོ་རང་ཕལ་ཆེར་ཤེས་ཀྱི་ཡོད་པ་འདྲ། མ་འོངས་པ་ལ་ཏང་རུས་པ་ཆགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་པ་འདྲ། བྱས་བྱས་ཨོ་དེ་འདྲ་བྱུང་སོང་། ས་དེ་འདྲ་ཡིན་དུས་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། ཨ་ནི་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་ཁ་ཐུག་ལ་དཔེ་ཞེ་པོ་ཅིག་གི་ད་དཔེ་རྙིང་ཞེན་རྩ་གཏོར་བཏང་ནས་རེད་དེ། མི་རང་བཞིན་གྱི་ཅིག་སེམས་ཀྱི་གཏིང་ནས་ཡིད་ཆེས་བྱེད་ས་ཅིག་མི་ལ་དགོས་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན་ཅིག་ཡེ་ཤུའི་ཆོས་བྱེད་མཁན་མང་དུ་འགྲོ་གི། ཁ་ཆེའི་ཆོས་བྱེད་མཁན་མང་དུ་འགྲོ་གི་གྱུར། ད་ལྷག་པར་དུ་ཡང་ནང་ཆོས་བྱེད་མཁན་ད་དེ་རིང་ཁ་སང་ས་ཡ་400་ནས་500་བར་ལ་བཤད་ཀྱི་འདུག་ག་ང་གྲོགས་པོ་མང་པོ་ཡོད། དེ་ཚོས་རྒྱ་ནག་གྲོགས་པོ་དེ་འདྲ་མང་པོ་ཡོད། ཁོ་ཚོས་ཟེར་གི། ཏང་ཡོན་མང་པོ་ཅིག་འདི་ཡན་ཆད་ཏང་ཡོན་རེད། སེམས་ཀྱི་ནང་ལ་ནང་པ་རེད། དེ་འདྲ་བྱེད་མཁན་མང་པོ་འདུག་འགོ་ཁྲིད་ཚོའི་ནང་ལོགས་ལ་ནང་ཆོས་ལ་དོ་སྣང་ཡོད་བསྡད་པ་དེ་རིམ་པས་རིམ་པས་མང་རུ་མང་རུ་འགྲོ་གི་ཡོད་བཟོ་ཞིག་འདུག་ག་ལྷག་པར་དུ་ཡང་ཞི་ཅིན་ཕིང་ད་ནི་ཉེ་ཆར་ཡུ་རོབ་ལ་ཕ་གིར་ཕེབས་པའི་ཁ་ཐུག་ལ་ཡ་ཧྥ་རན་སི་ལ་ཁོང་གིས་གསུངས་འདུག་ག་རྒྱ་ནག་གི་རིག་གཞུང་ནང་ལོགས་ལ་ནང་པའི་ཆོས་དེ་ཞེ་དྲག་གལ་ཆེན་པོ་ཅིག་རེད། བྱས་ཙང་ནང་པ་ཚོས་རྒྱ་ནག་གི་རིག་གཞུང་གོང་འཕེལ་གཏོང་ཡག་ལ་ཡ་འགན་ཆེན་པོ་ཡོད་རེད་ཟེར་ཞིག་གསུངས་འདུག་ག་ཁོང་གིས། ད་ལོ་གཉིས་གོང་ལ་ཡིན་པ་ཡོད། ང་ནིའུ་ཡོག་ལ་ཡ་རྒྱ་མིའི་མཁས་དབང་མང་པོ་ཅིག་ང་ཐུག་པ་རེད། དེ་ཚོས་ཕལ་ཆེར་མི་20་རྩ་གྲངས་ཅིག་ཡིན་པ་ཡོད། ཁོ་ཚོ་མཁས་དབང་ཁ་ཤས་པེ་ཅིན་རང་ནས་ཐད་ཀར་ཡོང་བསྡད་པ་དེ་འདྲ་རེད། ད་ཁོ་ཚོ་ཚང་མ་ལོག་གི་གཅིག་གྱུར་གྱི་བཤད་ཡག་ལ། ད་རྒྱ་ནག་གི་ལོ་རྒྱུས་ལོ་སྟོང་ཕྲག་ལྔའི་རིང་གི་ལོ་རྒྱུས་ཀྱི་ནང་ལ་ད་དེ་རིང་ཁ་སང་ཡ་རབས་སྤྱོད་བཟང་ཚད་དམའ་ཤོས་ལ་བསྡད་ཡོད། ད་འདི་རེ་བ་རྒྱག་ས་འདི་ནང་པའི་ཆོས་ཡིན། ཨ་ནི་ང་ལས་རྩམ་པ་ཏོག་ཙམ་ཤོད་བྱས། ཨ་ནི་ད་ངས་ཡིན་པའི་ཕན་ཐོགས་བྱེད་ཐུབ་རེད། ང་འདི་འདྲ་བཤད་སོང་། བྱས་ནས་བ་ད་གང་ལྟར་ད་དངོས་ཡོད་གནས་ཚུལ་འདི་རེད་ཤག་ད་རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ལྐོག་ཟ་རུལ་སུངས་ཁྱོན་ནས་ཚད་ལས་བརྒལ་རེད། ང་བར་སྐབས་ད་རྒྱ་མི་མང་པོ་ཐུག་གི་ཡོད་རེད། ད་རྒྱ་མི་ཚར་གཅིག་ད་རྒྱ་མི་ཞིང་པ་ཞིག་ཐུག་སོང་། གདོང་འདི་སྐྱོ་བོ་ཞིག་འདུག་དུག་ལོག་སྐྱོ་བོ། སྐྱོ་བོ་ཞེ་པོ་ཞིག་འདུག་ཁོ་རང་དམིགས་བསལ་སྐད་ཆ་དེ་དྲིས་པ་ཡིན། ད་ཁྱོད་རང་ཨ་ནི་ཁྱོད་རང་གྲོང་གསེབ་དེ་ག་འདྲ་ཡོད་སྐད་ཆ་དྲིས་པ་ཡིན། ག་འདྲ་འདུག་འཚོ་བའི་གནས་སྟངས་ག་འདྲ་ཞིག་འདུག་ག་འདྲ་འདུག་སྐད་ཆ་དྲིས་པ་ཡིན། སྐྱོ་བོ་ཞེ་པོ་ཞིག་ས་ཁུལ་ལ་ཡོད་བསྡད་པའི་ལས་བྱེད་པ་ཚོ་ནི་དངུལ་བཟོ་ཡག་གི་བསམ་བློ་མ་གཏོགས་ག་གེ་ཡོད་མ་རེད། གོ་ས་བྱས་དབང་རུ་ཏོག་ཙམ་ཡོད་པ་འདི་དངུལ་བཟོ་ཡག་ལ་བེད་སྤྱོད་བྱེད་པ་མ་གཏོགས་མི་མང་སྐྱོ་པོ་ལ་ལྷག་པར་ཞིང་པ་ཚོ་ལ་ཡང་དོ་སྣང་བྱེད་མཁན་མི་འདུག་ ཨ་ནི་ཞིང་པའི་ས་ཞིང་འཕྲོག་ཕྱིན། ད་འདུག་སེ་ཞེ་པོ་སྐྱོ་པོ་ཡིན་ཞེས་བཤད་སོང་། ད་ག་ནང་བཞིན་འདི་རྒྱ་ནག་གང་ད་ཨ་མི་རི་ཀ་ལ་ཡ་བྲོས་བསྡད་པ་ཅིག་ཡོད་པ་ད་ལོང་བ་ཅིག་འོ་ད་འདི་ང་ཚར་གཅིག་ཐུག་ཚར་གཉིས་ཐུག་རེད། ད་རྒྱ་ནག་ཞིང་པ་ཚོའི་དཀའ་ངལ་ཞེ་པོ་ཞིག་ཨ་ནི་རྒྱ་ནག་གྲོང་ཁྱེར་ཆེན་པོ་ཚོ་ནང་ལོགས་ལ་ཡ་ཅིག་ཐེམ་ཐོ་མེད་བསྡད་མཁན་གྱི་མི་ད་ལས་མི་ཞིག་ཡོང་བསྡད་པ། ད་ཁྱོན་ནས་ཞེ་པོ་ཞིག་འདུག་བ། དཀའ་ངལ་ཞེ་པོ་ཅིག་འདི་འདྲ་ཡིན་དུས་ཙང་ནས་ཁ་ས་ར་ང་དེ་རྒྱ་གར་ར་འདི་ཅིག་ཐུག་སོང་། ཨོ་མི་རང་རྒྱ་ནག་བར་སྐབས་ཅིག་ག་འདི་རྒྱ་ནག་ནང་གི་གྲོང་ཁྱེར་ཚོའི་ནང་ལ་ཅིག་ད་ལས་ཀ་བཙལ་ག་ཡོང་བསྡད་མཁན། ཅིག་ཞིང་པའི་ས་ཁུལ་ནས་ལས་ཀ་བཙལ་ག་ཡོང་བསྡད་པ་ཐེམ་ཐོ་མེད་བསྡད་པ་དེ་ཚོའི་སྤུ་གུ་ཚོ་བདག་མེད་རེད། སྤུ་གུ་ཚོ་ཐོག་ལ་ཡ་ཅིག་སློབ་སྦྱོང་སྤྲོད་ཡ་དེ་འདྲས་ཀྱི་མི་རང་གི་འཆར་གཞི་རུ་བཀོད་ཅིག་བྱས་ནས་འབྲེལ་ཡོད་རྒྱ་མིའི་ལས་ཁུངས་ཀྱི་ལས་བྱེད་ལས་ཁུངས་དེ་འདྲ་ལ་ཞུས་པ་ཡིན། ཁོ་ཚོས་དོ་སྣང་བྱེད་ཀྱི་མི་འདུག་སྣང་བ་མ་འགྲོ་བྱེད་ཀྱི་འདུག་ས། ཨ་དེ་འདྲ་ཞིག་རེད། ད་འདི་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། རྒྱལ་ཁབ་ལ་སྟོབས་ཤུགས་ཡོད་རེད། མི་རྒྱལ་ཁབ་ལ་ཡ་ད་ཅིག་དཔེར་ན་འདི་ཅིག་རྒྱལ་ཁབ་ནང་གི་རྒྱལ་ནང་གི་ཅིག་སྲུང་སྐྱོབ་ཐོག་ལ་འགྲོ་སོང་ཞེ་པོ་ཞིག་བཏང་གི་ཡོད་རེད། ད་རེད་དེ། མི་ཚང་མ་ཞེད་སྣང་བྱེད་ཡ་ཅིག་ནི་ཡོང་གི་ཡོད་རེད་མ་གཏོགས་ཡ་རབས་བྱེད་ཡ་བསམ་བློ་འཁོར་གི་མི་འདུག་བ། ཏང་གི་སློབ་གསོས་འདང་གི་མི་འདུག་བ། ཡ་རབས་སྤྱོད་བཟང་ཟེར་ཟེར་གི་ཡོད་རེད་དེ། བསམ་པའི་དཔལ་ཡོན་ཟེར་ཟེར་གི་ཡོད་རེད་དེ་འདང་གི་མི་འདུག་བ། བསམ་པའི་དཔལ་ཡོན་ཞེད་སྣང་བ་ནས་ཡོང་ཡ་མེད་པ། བསམ་པའི་དཔལ་ཡོན་ཟེར་ཡ་དེ་སེམས་ཀྱི་ནང་ལོགས་ལ་ཡ་བཟང་པོ་བྱས་ན་དངོས་གནས་དགེ་མཚན་ཡོད་བསྡད་པ་དེ་སྤྱི་སྒེར་ཚང་མ་ལ་ཡ་དགེ་མཚན་ཡོད་བསྡད་པ་ཞིག་སེམས་ཀྱི་གཏིང་ནས་རྒྱུ་མཚན་མཐོང་། ཡིད་ཆེས་རྙེད་ནས་ཨ་ནི་བསམ་པའི་དཔལ་ཡོན་ཡར་རྒྱས་འགྲོ་དགོས་རེད་མ་གཏོགས་བསམ་པའི་དཔལ་ཡོན་དབང་ཡོད་བྱས་ནས་ཡོང་ཐུབ་ཡ་མེད་པ། ད་ག་ནང་བཞིན་གྱི་བརྟན་ལྷིང་འཆམ་མཐུན་ཟེར་ཚུལ་གྲས་དེ་ཧུའུ་ཅིན་ཐའོ་སྔ་མོ་ཨ་ནི་དེ་འཆམ་མཐུན་ཞེས་གསུངས་པའི་ཁ་ཐུག་ལ་ང་རྗེས་སུ་ཡི་རང་བྱས་པའི་ཞེ་དྲག་ཡག་པོ་རེད་བསམ་དྲན་བྱུང་། རྒྱ་ནག་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་པའི་སྟོབས་ཆེན་རྒྱལ་ཁབ་དེ་ད་མི་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་རྒྱ་རིགས་རང་ནང་ལ་ཆ་བཞག་ནས་ཅིག་དཔེར་ན་ད་རྒྱ་ནག་ལྷོ་ཕྱོགས་ཀྱི་མི་ཚོས་ཀན་ཀྲུང་ནི་སྐད་ཡང་ཀན་ཀྲུང་སྐད་མི་འདྲ་བ་ཞིག་འདུག་ག་ཨ་ནི་ཡང་རྒྱ་ནག་བྱང་རྒྱུད་ཀྱི་ཡང་ནམ་རྒྱུན་ད་ཕུ་ཐུང་བ་ཟེར་ཚུལ་འདྲ་བྱས་ནས་མི་འདྲ་མི་འདྲ་ཡོད་རེད་པ། ད་ཕྲན་བུ་ཕྲན་བུ་ཟེར་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་འདུག་ག་ཨེ་ན་ལྷག་པར་དུ་ཡང་དབུལ་ཕྱུག་གི་དབྱེ་བ་ཡོང་བའི་ཁ་ཐུག་ལ་ཡང་འཆམ་མཐུན་དཔེ་གལ་ཆེན་པོ་རེད་པ། ཡིན་ནའི་ཧུའུ་ཅིན་ཐའོ་ལོ་10་སྲིད་འཛིན་གནང་བའི་རིང་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ་གནོན་ཤུགས་སྤྲད་པ་རེད་པ། འཆམ་མཐུན་ཡོང་བ་ལ་སེམས་ནས་ཡིད་ཆེས་དགོས་རེད་པ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་པ། ཡིད་ཆེས་དང་ཡིད་ཆེས་བློས་འགེལ་དང་འཇིགས་སྣང་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་གནོན་ཤུགས་ག་ཚད་ཆེ་ཚོད་ཀྱིས་འཇིགས་སྣང་སླེབས་ཀྱི་རེད་པ། འཇིགས་སྣང་དང་ཡིད་ཆེས་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ངས་དེ་བ་ཙམ་ཙམ་ནས་བཤད་བསྡད་ཀྱི་ཡོད། ད་རྒྱ་ནག་གི་དབུ་ཁྲིད་ཚོ་དེ་human psychology་ཟེར་དེ་སེམས་ཀྱི་འགྲོ་སྟངས་འདི་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་། དེའི་ནང་ཚན་ནས་སེམས་ཁམས་སངས་རྒྱས་པའི་ཆོས་ཀྱི་ནང་ནས་སེམས་ཁམས་རིག་པའི་ཐོག་ནས་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ནས་secular ethics་ཟེར་དེ་ད་རྒྱ་ནག་ལ་ཧ་ཅང་གི་དགོས་གལ་ཆེན་པོ། ད་མ་འོངས་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བརྟན་པོ་ཅིག་གནས་ཐུབ་ཡ་ཅིག་དང་དངོས་གནས་བདེ་སྐྱིད་ལྡན་པ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་གནས་ཅིག་བོད་ཀྱི་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ། གང་ལྟར་ཅིག་བྱམས་བརྩེ། ཅིག་བཟོད་བསྲན། ཁོག་པ་ཁོག་ཡངས། ཨུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་གི་མི་རིགས་ཀྱི་ཅིག་ཞེན་ཁོག་དེ་འདྲ་བྱེད་དགོས་ཀྱི་རེད་ལ། བྱེད་འོས་པ་རེད། ཡིན་ནའི་ཨུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་ཡིན་ནའི་མི་དུང་ཕྱུར་13་ཡོད་པའི་ད་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་ཞེད་སྣང་བྱེད་དགོས་མེད་པ། ཁོ་གུ་ཡངས་བྱས་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕར་སྟོབས་ཆེན་རྒྱལ་ཁབ་ཅིག་གིས་ག་ཚད་ཐུབ་ཐུབ་ཀྱི་ཕན་ཐོགས་བྱས་ཞེད་སྣང་མ་བྱེད་པ་ཞིག་བསྡད་པ་ཡིན་ན། ད་རྒྱ་ནག་ཆ་བཞག་ན་ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཆ་བཞག་ན་སྟོབས་ཆེན་རྒྱལ་ཁབ་རེད་དེ། རི་པིན་དུ་རི་པིན་མང་པོ་ང་ངོ་ཤེས་ཀྱི་ཡོད། སེམས་ནང་ལོགས་ཞེད་སྣང་ཞིག་བསྡད་ཀྱི་འདུག་ག་ཡིད་ཆེས་བྱེད་མི་འདུག་ག་ཝེ་ནམ་ཆ་བཞག་ན་གུང་ཁྲན་ལུང་པ་གཅིག་པ་རེད་དེ། སེམས་ནང་ལོགས་ལ་ཞེད་སྣང་ཞིག་བསྡད་ཀྱི་འདུག་ག་རྒྱ་གར་ཆ་བཞག་ནས་ཅིག་མང་པོ་ཞིག་མ་བསྡད་ཞིག་བསྡད་ཀྱི་འདུག་ག་ས་དེ་གི་དེ་ལམ་ལུགས་ཟེར་ནས་མི་འདུག་ཅིག་སྲིད་ཇུས་སྐྱོང་སྟངས་དེ་དངོས་གནས་ཅིག་ཕྱི་གསལ་ནང་གསལ། གསང་བ་མ་བྱེད་པ་བྱས་ཕྱི་གསལ་ནང་གསལ་བྱེད་ད། སོ་སོ་དངོས་གནས་དྲང་གནས་ཀྱི་རྒྱ་ནག་སྟོབས་ཆེན་རྒྱལ་ཁབ་འདི་སུ་གཅིག་གིས་དེ་བརླག་གི་མ་རེད། སོ་སོ་དངོས་གནས་སྤོབས་པ་ཡོད་རེད། གདེང་ཡོད་རེད། དེ་འདྲའི་ཞེད་སྣང་བྱེད་དགོས་ཁྱོན་མི་འདུག་སོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་སེམས་ཁམས་རིག་པའི་བསམ་བློ་གཏོང་སྟངས་ཅིག་མ་འདང་བྱས་བྱས། ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཡག་དེ་མ་ མ་འདང་བྱས་བྱས་བསམ་བློ་ཕུན་སུམ་ཚོགས་པ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། འོ་ད་དེ་ལ་ཡ་དངོས་གནས་དྲང་གནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པ་ད་ངས་ལབ་ཡ་དེ་རེད། ཅིག་ས་ཡ་400་500་ཡོང་བསྡད་ཀྱི་ཡོད་རེད། པའི་ག་སོག་རེད། ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ད་ལོ་རེ་ལོ་རེ་ནས་མང་དུ་འགྲོ་བསྡད་ཀྱི་འདུག། དེའི་ནང་པ་མང་པོ་ཅིག་ང་ཐུག་གི་ཡོད་རེད། ད་ཅིག་ནང་པ་ཕལ་ཆེར་རྒྱ་མིའི་ནང་པ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ང་དེ་ཐུག་བསྡད་ཀྱི་ཡོད་རེད། ཧ་ལམ་དེ་རིང་ཁ་སང་བདུན་ཕྲག་རེ་རེ་ནང་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ང་ཐུག་ག་ཡོང་མཁན་དེ་འདྲ་ཧ་ལམ་ད་བདུན་ཕྲག་རེ་ནང་ལོགས་ལ་མི་གཅིག་བཅུ་ཉི་ཤུ་འདྲ་ཆ་ཅན་ཅིག་ཡོང་བསྡད་ཀྱི། དེ་ཚོ་ཐུག་པའི་ཁ་ཐུག་ལ་མང་ཆེ་མིག་ཆུ་བཏང་འདུག་བ། ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཨ་ནི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་པོ་དང་དོ་སྣང་ཞེ་པོ་ཅིག་འདུག་ས། དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ནང་ཆོས་ཀྱི་ཕན་ཐོགས་ཏན་ཏན་བྱེད་ཐུབ་ཀྱི་རེད། ཧུའུ་ཅིན་ཐའོ་ཁ་ས་དེ་ཞི་ཅིན་ཕིང་ཁོ་རང་གིས་གསུངས་པ་རེད། ད་ནང་ཆོས་ཀྱི་ཕན་ཐོགས་བྱེད་ཡ་ནང་ལོགས་ལ་རྒྱ་ཡི་མི་ནང་པ་མི་ཞེ་དྲག་མང་པོ་འདུག། ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཉི་ཧོང་གི་ནང་པ་དེ་ཚོ་གྲས་དང་དེ་ཚོ་འདྲ་པོ་འདྲ་པོ་རེད། ད་ཝེ་ཏི་ནམ་མི་སི་དང་ཀོ་རི་ཡ་དེ་ཚོ་གྲས་ཨ་ནི་ཅིག་ཤེས་རབ་སྙིང་པོ་ཞིག་གསུངས། ཨ་ནི་ཆོ་ག་ཞིག་མ་ཅིག་གསུངས་བསྡད་པ་མ་གཏོགས་ཅིག་ནང་ཆོས་ཀྱི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་བཀའ་འདྲི་ཞུས་པ་ཡིན་ན་ཕལ་ཆེར་གསུང་མཁན་ཞེ་དྲག་ཉུང་ཉུང་རེད། ང་ཚོ་བོད་ཀྱི་ནང་ཆོས་ད་སློབ་གཉེར་མཁས་པ་ཚོས་ད་བཤད་ཐུབ་མ་གཏོགས་ཤིན་ཏུ་མི་འདུག་ག། ས་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཏན་ཏན་རྒྱ་ནག་ནང་ལ་ཡ་སངས་རྒྱས་པའི་ཆོས་ཀྱིས་རྒྱ་ནག་ནང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་དེའི་ནང་ལ་ང་ཚོ་བོད་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་པའི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པའི་ནང་ཆོས་འདིས་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ནི་དྲན་འདུག།